Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་ང་ཚོ་དེ་ཞིག་ཤུཊ། ད་ལྟ་དུས་ཚོད་སྟོང་པར་ཞིག་ར། ཕྱུ་པ་ང་ཚོ་གྱོན་ཡོད་ནི་ཕྱུ་པ་ང་ཚོ་ད་ལྟ་མར་ཕུད་ཡིན། ད་ལྟ་དེ་ཞིག་ཕི་རི་ཊའིམ་རེད་ཞིག་ར། ད་ལྟ་ད་ཅི་ང་རྟ་སྒུག་དེ་ར། རྟ་སླེབས་དེ་ཤག་ད་ངས་ཁྱོད་རང་ཚོ་ལ་ང་དང་དུང་དཀར་ངའི་རྟ་ཅིག་ཡོད་ར། ང་རང་གཉིས་ཀྱི་བོན་ཌིང་ཅིག་ཡོད་ར། ད་ངས་ཁྱོད་རང་ཚོ་ལ་སྟོན་འོ་ར། ད་ཁ་སང་ནས་ཅིག་ང་ཚོ་ཤུ་ཊིང་འཁྲབ་དེ་རེད། རྟ་སྒང་ལ་ཞོན་ཡ་བབས་ཡ་རྒྱུག་ཡ། རྟ་གེ་ལོབ་ལབ་ར། གེ་ལོབ་ལབ་ན་ཏིག་ཏིག་ལབ་འགྲོ་ཡ་ཞིག་འདུག་དེ་རེད། ད་དེ་གང་ཚ་ཁ་སང་ནས་ང་ཚོ་ཤིང་ཁོག་རེད། ད་ཤི་མ་ད་པར་ཕེག་ཊི་ཆགས་སོང་ཡ། ད་དེ་རིང་ཡང་ཁོ་ཚོ་དེ་རིང་ང་ཚོ་ཡང་སྒོ་ནས་ཤུཊ་ཡོད་ར། རྟ་ག་ཤུཊ་ཡོད་རེད། འོ་དེ་མ་ཕྱིན་སྔོན་ནས་ནི་དེ་ཞིག་གི་ཁྱོད་རང་ཚོ་ལ་ད་ཁྱོད་རང་ཚོ་གི་ཡུ་ཊུབ་ར་བུ་ག་མ། རྟ་ཞོན་དང་ཤིང་ཚ་རེད། ཁྱོད་རང་ཚོ་ད་རྟ་དང་ང་གཉིས་ཀྱི་ཅིག་ཁྱོད་རང་ཚོ་བོན་ཌིང་དེ་ངས་སྟོན་ར། དུང་དཀར། ད་དེ་ད་ད། ཨ་འདི། ཨ་འདི། མཁན་པོ་ལགས། བཀྲ་ཤིས་བདེ་ལེགས། དེ་རིང་ངས་མཁན་པོ་ལགས་ཁོ་རང་དེ་ངས་ཅིག་གོ་པྲོ་དེ་ཟིན་པར་བྱས་རེད། མཁན་པོ་རྟ་ཞོན་མེད། I have no luck with the རྟ། Twice. ད་ང་གཉིས་ད་ལྟ་ཁ་ཅིག་ལ་དོ་ལོ་ཧ་ཙ་པིབ་ད་དོ་ལོ་ཧ་ཙ་པི་བྱས་ནི་ད་ཤུཊ་བྱེད་དགོས། གཞན་མ་དོ་ལོ་ཁྱོན་ནས་ཤུཊ་བྱས་ཡ་མ་རེད། སོ་དོ་ལོ་ཧ་ཙ་པི་ས་དེ་ནི། ས་ཆ་དེ་ཁྱོད་རང་ཚོ་དེ་སྔོན་དེ་བི་ཌིའོ་ནང་ལ་བི་མཐོང་ཡོད་ཀྱི་རེད། ས་ཆ་དེ་ག་རང་ལ་ལོག་ནས་སླེབས་རེད་ཡ། འོ་དེ། ཟེ་རིང་ང་ཚོ་ངའི་དུང་དཀར་དེ་སྟོན་ཁྱོད་རང་ཚོ། ས་ཆ་ད་ཨ་མ་ཕ་ཡུལ། ད་ནེག་སི་ཊའིམ་ཡ་ཡ་ཡ་རི་དེ་ལ་འགྲོ་ཡ་པ་གང་གང་རི་དེ་ལ་དེ་ཡོད་ལ། ག་རེ། དབྱར་རྩྭ་དགུན་འབུ། དབྱར་རྩྭ་དགུན་འབུ་ཟ་འགྲོ། བོ་ཏོལ་ཅིག་ཁྱེར་རོགས། དེ་ན་དབྱར་རྩྭ་དགུན་འབུ་རྒྱག་ཚད་ཤི་ལུག་རོགས། ཨ་མ་བི་ལ་ཁྱེར་ལོས། རྒྱ་གར་ཁྱེར་འགྲོ་ཡ་ད། ཙི་མ་ལེ། དུང་དཀར། སི་ད་ལྟ་ག་འདྲ་མོ། ངས་ད་ག་འདི་རེད། ངས་ད་འདི་རེད། དུང་དཀར་དུང་དཀར། དུང་དཀར། ཁྱོད་རང་གྲོགས་པོ་ལས། དེ་ཤོ། དེ་ཤོ། ཨ་ལེ། इसको यहाँ ले, ये लगाना। རི་ཀོར་ཌིང་རེད་ད་དེ། ཨ་ལེ། ཡ། ཨོ་ཁེ། ད་ད་ལྟ་དེ་ཞིག་ཡ་ཀྱག་ད་ད་ལྟ་ཁོ་ཚུར་ཁྱེར་ལེན་རོ། ད་ལྟ་ཁོ་ཁ་ལ་འདི་གར་མི་འདུག་ཐུང་གུར་ཐུང་གུར། ཡ་ཡ། ཁོ་ཁ་ལ་འདི་གར་ར་ཆོད་འདི་གར་རོ། ཨ་ནི་མ་གོ་བཏང་གི་ཡོད། Right, right, left, backward. ད་ངས་ཁྱོད་ཚོ་སྟོན་དགོས་རོ། ད་དང་པོ་ག་འདྲས་བཏང་བ་ཡིན། ཨའི་ད་ཨོ་ཤིང་ཟ་ར་གི་པོ། ད་ཤིང་ནི་ད་ཤིང་ནི་ཉི་མ་ཞིག་ད་འགྲོ་གོ་མ་རེད། ད་ཡིན་ན་ཡང་ཚོ་བོད་པུ་ར་ལ་གི་མ་ར་ཕ་ར་པ་ཛ་འགྲོ་གོ་ད། ད་འདི་གང་ལ་ཐེངས་མ་གཉིས་གསུམ་ཞིག་རེད་ཚར་སོང་། རེ་འགའ་རེ་འགའ་ཤིང་གི་འདུག་ཡང་ཏིས་ད་ད་ད་ཁོ་ལི་ད་འདི་ད་ད་རེ་ཌི་བྱེད་དེ་ཤི། ད་ག་ཅིག་ཁ་ལ་འདི་གར་གི་རེད་ཡ། ལྕགས་འདི་གར་གི་རེད། དེ་ནས་འདི་གཉིས་ནས་འདི་བྱས་རེད། རའིཊ་འགྲོ་ཡ་ན་རའིཊ་ཡོད་ར། རའིཊ་ཡིན་ན་རའིཊ་འཐེན། རའིཊ་ཊརན་བྱེད། ལེཕ་ཡིན་ན་ལེཕ་ཊརན། སི་ཊོབ་བྱས་ན་ཡོད་ཨ་འདི་ཁ་ཐུག་འཐེན་ཡ་རེད། ཨ་ནི་རྒྱུག་འགྲོ་ཡ་ན་ར། དེ་དེ་གྲོད་ཁོག་ལ་ཡ་རྐང་པ་ཐག་ཏུ་ཞུགས། ཨ་ནི་བེག་ཝར་འགྲོ་ཡ་ན་འདི་གཉིས་ཆ་འདི་འཐེན་ཡ་རེད་ཡ། ཁོ་འདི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 ་ཕྱིན་བེག་ཝར་འགྲོ། འདི་ཤིང་བར་ད། དུང་དཀར is getting ready. ཤོག་དུང་དཀར། ཁོ་ཚོ་ཁ་ལ་ག་རེ་སོ་ད་ལྟ་གར་ན། ཁ་གར་ན་ཁོ་ཚོ་རྩྭ་འདི་འདྲ་ཟ་རེད་མ་ད་ད་ད་ཅི་ནི་ས་ཟ་འདི་སོ། ད་ཁ་ལ་གར་ན་ད་that means ཁོ་ཚོ་ད་འགྲོ་ཡ་ཡོད་ད། གཞན་པ་ཁོ་ཚོ་གི་རྩྭ་ཟ་ཡ་འགྲོ་ཡིན་ན་འདི་མ་ཀོར། མ་ཀོ་ཨ་ནི་རྩྭ་ཟ་ཁ་ཆེན་ཆེར། ད་ནི་this break རེད་དོ་ཟེར་འདི་ཅི་འོ་སོ། ཁྱོད་ཚོ་རྟ་ལབ་འོ་སོ། རྟ་ཤིང་ཉི་མ་ཞིག་ལ་འགྲོ་འོང་མ་ད་ཡིན། རྟ་ལབ་ཏུ་ཐུག་ཟེར་ད། This go ཏི་གོ་པུ་ཐུ། ག་ཡིན་ན་མིན་ན་ཡང་ངའི་རྟ་ཞིག་ཏོ་ད་ལྟ་དུང་དཀར་ཞིག་ཏོ་ཚང་མ་གི་མིག་ཟུག་ཏུ་ཤི་ཨ། Favorite ཆ་ཚ་ཚང་མ་ཞིག་དུང་དཀར་གོ་ཏུ་དུང་དཀར་དཔེ་ཡག་པོ་འདུག་ལབ་ཅོ། ཡིན་རེད་རྟ་ཡག་ཤོས་ད་ད་ལྟ་དུང་དཀར་རེད་བ་རེད་ད་ད་འདི་ནང་ལོགས་ནས་ཡང་ཁ་ཉན་པོ། ཟང་ངེ་ཟིང་ངེ་བྱེད་ཡུལ་མི་འདུག་ར། རྟ་ཁ་ཤས་ཡང་ཁ་ཉན་གི་མ་རེད། དཔེ་ཁག་པོ་འདུག་ཡ་ཁ་ཤས། ད་ང་ཁ་ན་དེ་སླེབས་པ་ནས་བཞིན་རྟ་དེ་ག་རང་བཏང་བཏང་པ་དེ་ཡིན་པ། དེ་སྒོར་སྒོར་དེ་སེ་ཊིང་བྱས། ང་ཚོ་ཁ་སང་ནས་བྱས་ནས་ཕ་ཡུལ་ལུང་པ་དེ་བ་འགྲོ་གཅིག་པ་གཅིག་རྐྱང་རེད་ད་ཕ་ཡུལ་ལུང་པ་རང་། གནམ་དང་སྤྲིན་པ། གནམ་སྔོན་པོ། ས་ལྟ་ན་ལྗང་ཁུ། རི་ལྟ་ན་ད་ལྟ་གངས་རི་ལྗང་ཁུ་ཚང་མ། འགོར། ད་ང་ཡིན་ཏིས་ཅིག་ཡུ་ཊུབ་ནང་ལ་ཡང་དུ་ཁྱེད་རང་། Yeah, comes my དུང་དཀར། ཨེ་ཁྱོད་ཚོ་སྟོན་འོ་ར་ག་འདྲ་འཛག་དགོས། Good boy. Yeah, sure, sure. ཙག་ཙག་ལོ་ད། རྟ་ལ་ག་དུས་ནས་ཡང་དེ་ལ་བྱམས་པོ་བྱེད་དགོས། You know? དེ་ལ་བྱམས་པོ་གཅིག་བྱེད་ཚར་ར། འདི་བ་ལ། མ་ལེ་བ་ལ་འདི་ཡོད། འདི་མ་ལེ་བ་ལ་བྱམས་པོ་བྱེད་དགོས། གསར་པ་དེ་འདྲ་ཡིན་ན་ཁྱོད་ཚོ་ཁོ་ལ་དྲི་མ་སྣོམ་བཅུག་དགོས། You know? ད་སེན་སི་དཔེ་ཡག་པོ། ད་ཨིན་ད་ག་མ་བྱམས་པོ་བྱེད་ཚར། ངས་ད་དེ་རིང་ཡུ་ཊུབ་ལི་ར་བེས་ཏེ་མ་ཡུ་མ་དུ་ཡོད། བེས་ཏེ་མ་སོང་མ་དུ། ང་ཞིག་ལ་ཚད་ད་འདི་ན་ལྷག་ས། ང་ཨོ་ཤིང་གི་རུ་ལ་ཚད་ད་ཡག་པོ་བཏང་ང་ལོ། ཞིག་ལ་ཞིག་ལ་ཞིག་ལ་སོང་མ་ཆ། ད་འདི་འདི་རེད། ཁོ་ཅི་ཁ་ན་འདི་བླུགས་འདུག་ཨ། ཁ་ན་ལྕགས་འདི་བླུགས་འདུག་ཨ། ད་འདི་ཁོ་རེ་ཌི་རེད་ད་འགྲོ། འདི་ཞིག་འདུག་ཨ། Right and left. Yes, sure. འཐེན་འདུག་ཨ་ན་ཨ་ན་འཐེན་རེད། ཤོག་ཤོག་ད་འདི་ཞིག་འདུག་ཨ། This is handle, handle. ཧེན་ཌལ་འདི་དེ་ཚུར་ཟིམ། མེད་དེ་འདི་བྱེད་ཡང་དེ་སྒམ་ཟིམ། དེ་དགའ་ཡོད་རོགས་དེ་ཟིམ། རྐང་པ་བཞག་ས་དེར། ད་ཅོ་ཡན་བེས་ཏི་མ་སོ་ཨ་ལ་ཡིན་ད། བེས་ཏི་མ་སོ་ཨ་ལ། ང་ཞོན་ཅིག་ད་ལ། ང་ཡ་སྐྱེ་ན་ཡ་ཤ། ཞོན་ཅིག་ད་མ་ཤ་ཅོ། བེས་ཏི་མ་སོ། ད་ཅོ་བྱམས་པོ་ག་འདྲ་ཆུ་བོ་ད། ད་རིང་ཁོ་ཀེམ་ར་ད། ད་རིང་ཁོ་ཀེམ་ར་ང་བེ་སི་སུ་ཅིག་ཞོན་ཅིག་ད། འདི་ཕར་འགྲོ། ཕར་འགྲོ་ཞེ་གི་ཡོད། མི་མང་པོ་འདུག་Make yourself, yeah, make yourself small. ནམ་རྒྱུན་ཁོ་འདྲ་བྱེད་ཀྱི་མ་རེད་ཡ། དེ་རིང་ཏོག་ཙམ་ཁོ་མུ་ཌི་ཨོཕ་འགྲོ་ཡིན་ས་རེད་ད། Yeah. ང་ཡིན་ཏོག་ཙམ་འོག་འགྲོ་ཁོར། ང་དེ་ནས་གང་ཞོན་བརྗོད་ལྟ་བས་འཆམ་འཆམ་བྱེད་ཀྱི་འདུག་ཨོ་རའི་ད་ཏིག་ཙི། ད་ཏིག་ཙི། ད་ཏིག་ཙི། ག་ལེ་ག་ལེ་རྒྱུག་ར་ནི་ཞོན། ད་དོ་ཨ་འགྲོ་ར། ད་ག་དུས་ན་ད་མདུན་ལ་སོ་སོ་འགྲོ་དགོས། ག་ལ་ན་ཁོ་ལ་ཧ་གོ་བཅུག་དགོས་ཀྱི་སོ་སོ་བོ་སི་ཡིན་པ། གཞན་པ་ཡོད་ལྟ་གི་ཡོད་ཚུར་ཁྲིད་འགྲོ་དགོས་ད་ཨོ་ས། Okay. Now it's time to stop and stop. Go, you go. Oh, very good. བྱམས་པོ་ཆེ། གཏམ་སྐད་ཆ་བཤད། གཏམ་སྐད་ཆ་བཤད་དཔེ་གལ་ཆེན་པོ་རེད་ཡ། ད་ཅོ་མང་དྲགས་ས་ད་ཅོ་མི་སྲིད་མ་སོ། ག་རེ་ཅོ་ད་ཞོན་བཅུག་མི་འདུག་བི་ཌིའོ་སུ་ལ་ཅོ་མ་བི་སི་སི། ཞོན་བཅུག་མི་འདུག་མ་རག་དེ་རིང་གར་འགྲིག་མེད་ན་ཁོ། ངོ་འདི་གཅིག་པུ་འདི། What happened? དྲན་པ་བརྗེད་ཟེར་ད་ང་། He is not letting me. अभी मूड नहीं है रे। ད་དེ་རིང་ཁོ་མུཌ་མི་འདུག་ད་ལྟ་ཏོག་ཙམ། ད་ལྟ་ཁོ་རང་ཏོག་ཙམ་ག་ཡིན་ན་ཧ་མ་སོང་། མུཌ་ཨོཕ་འགྲོ་ཆ་འདུག་ཟེར་ཡ། ང་བསྡད་བཅུག་མི་འདུག་འོ་དེ་འདྲ་ཕྱིར་ད་ལྟ་གི་ང་རྒྱབ་ལོགས་དེ་ག་འགྲོ་འདུག་ག་ལ་ཁོ་གི་ཚུར་ཡིན་ནོ་རྐུ་ཕ་ཕ་ཕ་འགྲོ་འདུག་ཚུར་དུ་ཧ་གོ་ཆུ་ཁོ་ད་ཏོག་ཙམ་བསྡད་བཅུག་ངའི་གྲུང་པོ་མི་འདུག་ལ་འོར་ད་ཡ། ལ་ཡེ་ཨ་ངོ་ལ་སི། ག་ཅི་ན། ཏོག་ཙམ་ཞུས་ཞུས་ན་འགྲིག་འདུག་ཨང་། ཚར་རོ་བི་ཌིའོ། བི་ཌིའོ་ལམ་སེང་ཀམ་པི་ལིཊ་ཆགས་འགྲོ་རོ། སྐར་མ་7་ཆ་ཙམ་ཞུས་བསྡད་མ་བྱུང་ད། བེ་སི་རོ་ར་སུ་ཡོད་ཁོ་ང་། ཁ་སང་ནས་ཡིན་ད་ག་ཚོད་ཡག་པོ་ཡག་པོ་འཆམ་ཚར་ཡིན། རྙོག་དྲ་མང་པོ་མ་བཤད་ཨ་ལ་ཡིན་ཆོ། ཨའིས། འདི་འདྲ་རེད་ད་སོང་ཙང་། ད་ངས་འགྲོ་རེད། འཆམ་འཆམ། ད་འགྲོ་ཡ་ལ་ཁ་ཆུ་རེད། གྲོད་ཁོག་ལ་ཤུ། འགྲོ། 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 སུ་ལེཕ་ཊི། This is the right and left. ད་ལྟ་ག་ལེ་འགྲོ་ར་དེ། ད་ངས་རའིཊ་ཊརན་བྱེད་ན་འདི་བྱེད་དགོས། འདི་དོ། འདི་བྱེད་དགོས། ཚང་མ་ཚུར་བྱེད་དགོས། ཡ། ཨ་ཁ་པུ་ཤག་ད་འགྲོ། ད་འགྲོ། འདྲེ་རེད་དེ། ད་འདྲེ་བཏང་དགོས་རེད། ཨ་ས། ད་དུས་ཁྲིད་འགྲོ་རེད། ད་ཅིག་དེ་ད། འདི་ག་ལེ་ག་ལེ་འགྲོ་དགོས། འདི་ནེག་སི་ཊི། མགྱོགས་པོ་བཏང་ཡ་རྣམས་དེ་ཁོང་ཚོ་རྐུབ་ལ་གཞུ་དགོས། རྐུབ་ལ་མ་གཞུས་ན་ཡང་འདྲེ་འགྲིག་ཡོད་དེ་ཅིག་ཡིན་ནོ། གཞུ་གི་ཡོད་པ་འགྲོ་ཕྱི་ད་ཡང་ཁོང་ཚོ་མགྱོགས་པོ་མི་བྱེད། ད་ངས་བེག་འགྲོ་སྟངས་ལབ་དགོས་བྱུང་ན་ཚོ། ཁྱེད་པོ་བསྡད་ཤག I'll teach you བེག་འགྲོ་སྟངས། ཁ་པོ་བསྡད་སོང་ད་བེག་ག་འདྲ་འགྲོ་བ་རག་པ། ད། བསྡད་ཤག་བེག་འགྲོ། བེག་འགྲོ། ཡ་ཡ། འདི་འགྲོ་ས། འགྲོ་འགྲོ་མ། འགྲོ། ད་ཅིག་བཏང་། ད་ངས་འདི་བཏང་འོ་ར། ད། འགྲོ། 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 ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་སེམས་པ་སྐྱོ། བུ་མོ་དཔའ་མོ་ང་ཡི་ལྷ་མོ། མཆུ་ཏོ་དམར་པོ་སེམས་པ་དཀར་པོ། དང་པོ་མཐོང་དུས་ང་ཡི་སེམས་པ་ལྐུགས་སུ་བྱས་སོང་། དེ་ནས་ང་ཡི་ཁྱེད་ལ་དགའ་ནས་ཐུབ་སུ་བྱེད་དུས་ཨ་བུ་ང་། ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་སེམས་པ་སྐྱོ། All right. ད་ཁྱོད་ཚོ་མཐོང་སོང་། གཞུག་ངས་ཕ་སི་བཏང་ཡོད་མ་རེད་ད། ཕ་སི་གཞུག་བཏང་བས་ན་ངས་ཁོ་རྒྱབ་ལ་གཞུ་ཡས་བྱོས། ཚུར་ལྟ་ཚུར་བལྟས། རྒྱབ་ལ་གཞུ་ཡས་བྱོས། དེ་གཞུ་ལྟ་ཡོད་གཞུ་ན་ཡོད་འགྲོ། འོ་དེ་ད་ལྟ་ཕྱི་མའི་རིས་སླེབས་མེད་ར། ཧ་ཧུ་ནས་ལའིཀ་ཤུ་ཊིང་བྱེད་ཡོད་ན་ཡང་ངས་རིས་སླེབས་ངེས་ར། དེ་ཤུ་ཊིང་མ་རེད། དེ་རེད་ལོག་ར་ཡུ་ཊུབ། བབ་སྟངས་ག་འདྲ་བབ་དགོས་རེད། བབ་སྟངས་ཅིག་ཡོད་རེད། སི་ཊལ་མང་པོ་རེད། དེ་སེད་པ་རེད། བབ་སྟངས་སི་ཊལ་མང་པོ་རེད། རྐང་པ་གཉིས་བླུགས་དོ། དེ་གཉིས་ཚུར་སྦྱར་དགོས་རེད། དང་པོ་གློད་ར་དེ། དེ་མ་པི་ཡར་དེ་ཨེ་འདྲ་པི། ད་ནི་ག་ཅི་རེད། བྱམས་པོ་བྱེད། Good boy. Very good boy. བྱམས་པོ་བྱེད་ག་དུས་ནས་ཡང་ལྟ་ལ། ཁོ་ཟ་ཡ་ཁྱི་དེ་དོ་ཁ་ན་ལོ་དེ་རེད། ལེཕ་ཊརན་ཞེ་དྲག་ཡག་པོ་བྱེད་མི། भैया, अब ये निकाल देना। ད་ཁོ་རྩྭ་ཟ་བཏང་རྩྭ་དང་ཆུ་ལ། Thank you. Good boy. Bye. Good boy. Good boy. ये निकाल दो आप, वो घास खाने जाएगा। Oh yeah, Dzungar, bye bye. Thank you. ན། ག་རེ་ཡག་པོ་འཇུག་ད་ཅི་ཁོ་དེ་ལྟ་སྟངས་ནོར་རེད་ཟེར་ཏེ་ཅིག་ཁོ་ལེཕ་ཊརན་ལེན་གྱི་མི་འདུག་རའིཊ་ཊརན་དཔེ་ཡག་པོ་བྱེད། རྩྭ་ཟ་དུས་ཁོ་རྩྭ་ཟ་དུས་དོ་ད་ཅི། འོང་འདིར། དེང་གི་དོ། ཝ། འཇུ་ད་དུང་དཀར་དགོས། དེ་ངའི་ཀི་ཏར་ད། དུང་དཀར། ཨོ་ཁེ། ད་དེ་འདྲ་རང་རེད། ད་ངས་ཁྱོད་ཚོ་བསྟན་སོང་ཨ། ད་བཏང་ད་འདྲ་རེད་ད། ད་ཉི་མ་ཁ་ཤས་ཅིག་ལ་ལྗང་གྱོད་འདི་ལ་ད་དེ་འདྲ་ཕྱིར་ཐང་ཚོས། སིང་གླང་ཤར་ད། མཁན་པོ་ཁོ་རང་བི་ཌིའོ་རྒྱག་སོང་། Thank you so much. Videographer, cinematographer. ད་ང་ཚོ་ཁ་ལག་སླེབས་ཤག་ཁ་ལག་ཟ་ག་འགྲོ་ཡ་ཡིན། ཧན་དེ་རེད་ཨ་ནི་ཁྱོད་ཚོ་ད་ད་དང་དང་དུ་ཏིས་ཅིག་རོབ་ཙམ་ཅིག་ཧ་གོ་ཡོད་ཀྱི་རེད། ད་ཡིན་དུ་བོན་ཌིང་དགོས་རེད། སྐད་ཆ་བཤད་དགོས་རེད། ཚང་མ་བྱུང་། ཨོ་དེ་འདྲ་རེད། ཨོ་ཁེ། དེ་ནས་ད་ག་ཅིག་ད་ང་ད་དུང་དཀར་ག་ཅིག་ད་དེ་ནས་ལོག་ཏུ་དེ་ག་ར་ཙམ་བཞག་པ་རེད། ད་ས་ཆ་དེ་འདྲ་སླེབས་མུ་སི་ཐང་སླེབས་རེད། ད་བཏང་ད་དངོས་གནས་ཕ་ཡུལ་འགྲོ་ལབ་དགོས་ར། ད་ཨེ་མ་རེད་མཁན་པོ། རྒྱབ་ལ་ཕ་ཡུལ་རེད་ད། ཕ་ཡུལ་འདི་རྒྱབ་ལ་ཡོད་ར། མཁན་པོ་ག་འདྲ་ཕིལ་བྱེད་འདུག་ས་ཆ་དེ་འདྲ་སླེབས། Good man, so good. Feel emotional, no? Emotional. This is the closest thing we're gonna get to Tibet. Yes, exactly. འོ་དེ་འདྲ་རེད། ད་མཁན་པོ་ཁོ་ར་དཔེ་ཨི་མོ་ཤི་ནལ་ཆགས་ཡོད་འདུག་ཟེར། ས་ཆ་དེ་འདྲ་མཐོང་གོ་ར། ཨ་ཡ་དེ་དེ་ག་ར་ཙམ་བཞག་མ་རེད། ང་ད་དུང་དཀར་ག་ཅིག་འགྲོ་གི་འདུག་དེ་ག་ར་ཙམ་བཞག་ཡ་ཡ། ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་ཡི་སེམས་པ་སྐྱོ། བུ་མོ་བ་མོ་ང་ཡི་ལྷ་མོ། མཆུ་ཏོ་དམར་པོ་སེམས་པ་དཀར་པོ། དང་པོ་མཐོང་དུས་ང་ཡི་སེམས་པ་ལྐུགས་སེ་བྱས་སོང་། དེ་ནས་ང་ཡི་ཁྱེད་ལ་དགའ་ནས་ཐུགས་སུ་བྱེད་དུས། ཨ་བུ་ང་ཡི་མི་ཚེ་འདི་ནི་སྦུག་སུ་ན་བཞིན། གཞས་ཅིག་ཉན་ནས་ཁྱེད་ཀྱི་སྐེད་པ་གཡུག་སུ་བྱས་ནས། ཤོག་ད་ཤོག་ད་ཤོག་ད།